མདོ་མདའ་ཤང་གི་ར་འོག་གྲོང་ཚོ་གི་དེ་ནས་རྟ་མགོ་ཚང་གི་ཁང་རྙིང་འདི་ལ་སླེབས་ཡོད། དེ་ནས་ཁང་རྙིང་འདི་འདྲ་བྱས་ན་ལོ་རྒྱུས་ཡུན་རིང་ལྡན་པ་ཞིག་རེད་འདུག་ང་ཚོ་མཉམ་དུ་ཁོང་གི་ངོ་སྤྲོད་བྱེད་ས་ལ་དེ་ནས་ལྟ་ས་འགྲོ་ཨ། ཁང་པ་འདྲ་འདྲ། དེ་འབའ་འདྲ་ལས་ད་འདྲ་རི་མོ་འདྲ་བྲ་དེ་འདྲ་ཚ་ཚ། འདི་ཚོ་ལ་ལ་ཚོ། ཆུ་ཚོད་དང་། ལུག་པགས་ཀྱི་བཟོ་གི་བོད་ལྭ་འདི་འདྲ་ཅིག་འདུག་འདི་ང་ཚོ་ཇི་སྙེད་ཡིན་ཚ། ཆོག་གི་ཁང་རྙིང་ནང་དུ་འགྲོ་རྒྱུ་རེད། ཡིན་འདྲ་ཡིན་ན། རྩམ་ཁུ། རྩམ་པ་རྩམ་པ་ལ་ཟ། ཨ་རེ་འདྲ་ཡིན་ན། ཨ་ནི་ནི་རྩེད་མོ་རྩེ་ཆི། རྩེད་མོ་རྩེ་ཆི་ཐེ་གེ། ཐེ་གེ། སྐོར། སྐུ་དེ་རེད། འདི་འབྲོང་གི་ཉར། ཨེ་རེ་འདྲ་ཡིན་ན། ཨ་འདྲ་རྩེ་དུ་ས་ལ། གུ་ཕ་བོ་ལ་རེད། སྦ་དེ་དུ་གུ་ནུ་ཕ་བོ་ལ་མ་ནུ། སྦ་ཨ་ལ། ཏོག་བཞག་ས། ཤ་པོ་ར་འདྲ་ཟིག་བཞག་ས།